ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་25ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བྱས་ནས། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ཡང་ད་ལྟ་ཁ་སང་ཚེས་24གི་ཉིན་ཚོ་ལ་ཨ་ནི་ར་ཤི་ཡ་ངོས་ནས་ཚུར་ཁ་ལ་ད་ཅིག་ཡུཀ་རེན་གྱི་རྒྱལ་ས་ཀིབ་ནས་བརྩིས་པའི་ཨ་ནི་ཡུཀ་རེན་དེ་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་རིང་གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ནི་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་དེ་འདྲ་ཁ་སང་ར་ཤི་ཡའི་ག་ལ་ད་ཅིག་གཏོར་སྐྱོན་དེ་ཚོ་ག་ལ་ད་བས་དེ་རྐང་བཙུགས་བྱས་ཨ་ནི་རྒྱལ་ས་ཀིབ་དང་ད་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རིང་ད་ཅིག་གློག་ཁང་དང་ཨ་ནི་ཆུ་མཛོད་ལ་འདི་ནི་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད། དེ་རིང་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་བསྟན་པའི་ནང་ད་ཁ་སང་ར་ཤི་ཡའི་ག་ལ་ད་ཅིག་གཏོར་སྐྱོན་སོགས་བཏང་ཚར་རེད་ཅེས་ནི་ཨ་ནི་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་མི་མང་མང་པོ་ལ་ག་ལ་ད་ཅིག་གློག་དང་ཨ་ནི་ཆུ་གི་ག་ལ་ད་ཅིག་དཀའ་ངལ་དང་འཕྲད་ཀྱི་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ག་ཟེར་དེ་དེ་འདྲ་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་ཅིག་ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ད་རུང་ག་ལ་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ཁ་སང་ར་ཤི་ཡ་ག་ལ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་དེ་ཡང་ཏིས་ག་ལ་ད་དེ་ཡང་གལ་ཆེ་བ་འདི་ཏིས་སེ་ལོགས་ཀ་འགྲོ་ག་རེ་ཆགས་ཟེར་ན། ད་འདི་ད་ལྟ་ཁ་སང་ཚེས་ད་ལྟ་ག་ཟེར་དེ་23ཡང་ད་ལྟ་ཁ་སང་ད་གཟའ་པ་སངས་ནས་འགོ་བཙུགས་རྗེས་ད་ལྟ་ཨ་རི་དང་ཨ་ནི་ར་ཤི་ཡ་ཡུཀ་རེན་ཁོ་ཚོ་གསུམ་ཆ་གང་ལྟར་སྐུ་ཚབ་ཅིག་ཐུག་རྗེས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྒང་ལ་གྲོས་བསྡུར་ཅིག་བྱེད་ཀྱི་ཡོད་པ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་སྐུ་ཚབ་གདོང་པ་དང་གདོང་པ་ཐུག་པ་དེ་ད་བས་དེ་ད་ད་ལས་ད་སྔོན་མ་དམག་དང་པོ་ཤོར་སྐབས་སུ་ཐེངས་མ་གཉིས་གསུམ་ཐུག་དེ་ཡང་དེ་གི་རྗེས་ནི་ཞེ་དྲག་ད་ཐུག་ཐུབ་མེད་པ། དེ་འདྲ་སོང་ཙང་ནི་དེ་འདྲས་ཀྱི་གྲོས་བསྡུར་གལ་ཆེ་དེ་འདྲས་གང་ལྟར་བས་ཚོགས་འདུ་གལ་ཆེ་ཚོགས་ཀྱིན་ཚོགས་ཡུལ་ལ་ག་ལ་ད་ཅིག་ར་ཤི་ཡ་ནས་ཡང་ཡུཀ་རེན་ལ་སྒོ་ནས་དེ་འདྲས་གཏོར་སྐྱོན་བཏང་ཡང་དེ་ཏིས་ག་ལ་ད་ཅིག་དེ་གང་ལྟར་ར་ཤི་ཡ་ནས་རྣམ་འགྱུར་ཅིག་བསྟན་གྱི་ཡོད་ཙང་གང་ལྟར་བས་ཁོ་ཚོ་ག་ལ་ད་ཅིག་གང་ལྟར་ད་གྲོས་བསྡུར་བྱེད་ཀྱི་ཡོད་པ་ཡིན་ན་གང་ལྟར་ཅིག་དཀའ་ངལ་སེལ་སོགས་ལ་ནི་དད་པ་ཞེ་དྲག་མེད་པའི་དེ་འདྲས་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་བཞིན་དེ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འགོ་ཚུགས་ལབ་ན། ད་འདི་དེ་འདྲ་ཁ་སང་ཚེས་23ནས་འགོ་བཙུགས་རྗེས་ད་ཁ་ཆེ་གི་རྒྱལ་ཁབ་ད་ཡུ་ནའི་ཊེཌ་ཨེ་མི་རེ་ཡང་མིན་ན་དུ་བའི་ནང་ལ་ད་ཨ་རི་དང་ར་ཤི་ཡ་ཨ་ནི་ཡུཀ་རེན་ཁོ་ཚོ་གསུམ་ཆ་སྐུ་ཚབ་ཅིག་འཛོམས་ཏེ་གང་ལྟར་བས་ཚོགས་འདུ་ཚོགས་རོགས། དེ་འདྲ་སོང་ཙང་ད་ཁ་སང་ག་ལ་ད་ཅིག་ཉི་མ་དང་པོ་དེར་ད་ཅིག་ཚོགས་འདུ་ཚོགས་ཚར་རྗེས་ནི་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་འདི་གང་ལྟར་ཁ་སང་ཉི་མ་དང་པོ་དེར་ད་ཅིག་གྲོས་བསྡུར་བྱས་འདི་ནང་ལ་དམིགས་བསལ་དེ་རེད་ཐག་གཅོད་དེ་རེད་གལ་ཆེ་ཐུག་ཡོད་མ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཉི་མ་གཉིས་པ་ནང་ལ་ཨ་ནི་ཐག་གཅོད་དེ་མུ་མཐུད་བྱས་རེད་ཟེར། གང་ལྟར་གྲོས་བསྡུར་དེ་མུ་མཐུད་བྱས་རེད། ཨ་ནི་གང་ལྟར་གྲོས་བསྡུར་མུ་མཐུད་བྱེད་ཀྱི་ཡོད་པ་ནི་ད་གང་ལྟར་ལས་ད་གྲོས་བསྡུར་དེ་ལ་ལམ་སང་གང་ལྟར་བས་ད་ཅིག་འབྲས་བུ་ཅིག་དེ་ཟེར་ལམ་སང་གང་ལྟར་ཅིག་གང་ལྟར་བས་ད་ཅིག་ཐག་གཅོད་བྱེད་ཐུབ་པ་དེ་དེ་ཁག་པོ་ཡང་དེ་གང་ལྟར་ད་དེ་འདྲས་ཀྱི་རེ་བ་རྒྱག་དེ་ཨ་ནི་དེ་སྔ་དྲགས་རེད་ལབ་ནས་དེ་འདྲས་གང་ལྟར་ཁོ་རང་བས། ད་ཁ་ལོ་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ད་དེ་ད་འདི་ག་རེ་ཟེར་ཛེ་ལན་སི་ཀི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལེ་ད་ག་རེ་ཟེར་དེ་ད་ཁ་ཆེ་རྒྱལ་ཁབ་དུ་བའི་ནང་འགྲོ་མཁན་དེ་ད་ཅིག་ཡུཀ་རེན་གྱི་སྐུ་ཚབ་འགོ་ཁྲིད་མཁན་ད་ཁོ་ངོས་ནས་ཡང་ད་བས་གསལ་བསྒྲགས་རོགས་ཞིག་ག་རེ་བྱས་ད་འདི་གང་ལྟར་ད་ལེ་ད་ཅིག་ཕྱོགས་གསུམ་སྐུ་ཚབ་ཐུག་པའི་གི་དམིགས་ཡུལ་གཙོ་བོ་དེ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ག་རེ་ཐག་གཅོད་བྱེད་དགོས་འདུག་ར་འདི་གི་ཐག་གཅོད་བྱས་དང་ད་བས་དེ་གཅིག་ལ་ཞོ་གྱོང་སྤྲད་དང་གཅིག་བས་དེ་ཁ་ལོ་ཀླད་སྟོང་ཆེ་ཞེ་པོ་ཅིག་དེ་གལ་མ་ཡིན་པ་ཁ་ལོ་ད་ཅིག་ཚད་དང་ལྡན་པའི་ཐོག་ནས་ཨ་ནི་ཕྱོགས་ཚང་མ་ལ་ཁ་ལོ་ད་ཅིག་ཁེ་ཕན་ཅིག་ཡོད་པའི་ཐོག་ནས་གང་ལྟར་ད་ཐག་གཅོད་བྱས་ཡིན་ན་གང་ལྟར་དཀའ་ངལ་སེལ་དེ་འདྲས་གང་ལྟར་དམིགས་ཡུལ་ཅིག་ལ་གཞིགས་བྱས་ཨ་ནི་ད་ལས་ཀྱི་གྲོས་བསྡུར་དེ་བྱས་པ་རེད་ལབ་འདི་འདྲས་གང་ལྟར་ཁོ་རང་བས། གསལ་བསྒྲགས་འདྲ་བོ་ཅིག་བྱས་ཨ་ནི་ད་ག་ཟེར་དེ་ད་ཡུཀ་རེན་གྱི་འདིར་ལ་ཙམ་མ་ཡིན་པ་ནི་ར་ཤི་ཡའི་ངོས་ནས་གང་ལྟར་འདི་གི་ག་ད་ཉི་མ་དང་པོ་གྲོས་བསྡུར་ཚོ་ཏིག་ཡག་པོ་བཟོ་འདྲ་འགྲོ་ཡོད་པའི་དེ་འདྲས་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ཨ་ནི་ར་ཤི་ཡ་ཙམ་མ་ཡིན་པ་ནི་ཨ་རིའི་སྐུ་ཚབ་ལ་ཡ་བྱས་ན་གང་ལྟར་ད་ཅིག་ཕྱོགས་གཉིས་ཆ་ངོས་ནས་ད་ཅིག་ཕྱོགས་གཉིས་ལ་གང་ལྟར་ད་གུས་ཞབས་ཞིག་བཏང་ན་རེ་གང་ལྟར་ཕར་ད་ཅིག་རྣམ་འགྱུར་དེ་ད་ཚོ་ཡག་པོ་ཞེ་པོ་ཞིག་འདུག་ཟེར་བ་དེ་འདྲ་སོང་ཙང་ནི་གང་ལྟར་ད་ད་ལས་དེ་འདྲ་གྲོས་བསྡུར་དང་པོ་བྱས་ན་ལ་ད་ཅིག་ལམ་སང་ཅིག་ཐག་གཅོད་བྱེད་ཐུབ་མེད་པ་ན་གང་ལྟར་གྲོས་བསྡུར་ཐེངས་མ་ད་གང་ལྟར་རྗེས་མ་ཚོ་ལ་གང་ལྟར་ད་ཅིག་ཐག་གཅོད་བྱེད་ཐུབ་པའི་རེ་བ་ཡོད་དེ་འདྲའི་གང་ལྟར་བས། ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ཅིག་གང་ལྟར་ཕྱོགས་གསུམ་སྐུ་ཚབ་ཐུག་བྱས་གྲོས་བསྡུར་བྱས་ཏེ་ཕལ་ཆེར་ཁ་སང་གཟའ་སྤེན་པ་ནས་ད་དེ་ད་གང་ལྟར་ད་ཅིག་གང་ལྟར་ད་ཅིག་ མཇུག་རྫོགས་ཚར་ཡིན་ཟེར། ད་ཡིན་ན་གནས་ཚུལ་ཁ་ཤས་ལྟ་ཡི་སྐབས་སུ་དེ་རིང་ད་ལྟ་གཟའ་ཉི་མ་སྐབས་སུ་ད་ཅིག་འབྲེལ་གཏུག་བྱེད་ཀྱི་ཡོད་གནས་ཚུལ་དེ་དེང་གི་འདུག་དེ་ཡིན་ན་ད་ག་ལ་གང་འཚམ་ཕལ་ཆེར་ད་འདི་ཐེངས་མ་དང་པོ་ཕལ་ཆེར་མཇུག་སྒྲིལ་ཚར་ཡོད། ད་སོང་ད་གང་ལྟར་ག་ལ་ད་ལེ་ད་ཐེངས་མ་དང་པོ་འབྲེལ་གཏུག་བྱས་སོང་ན་དམིགས་བསལ་དེར་ཐག་བཅད་ད་དམིགས་བསལ་དེར་ད་ཅིག་ཕེ་ཁ་ལོ་ད་ང་ཚོ་ཅིག་གང་ལྟར་ཅིག་ཁོང་ཚོ་གི་གན་རྒྱ་བཟོ་འདྲ་ཅིག་གས་བཞག་ཐུབ་མི་འདུག་ད་གང་ལྟར་ད་ལེ་དེ་ལ་གང་ལྟར་ད་ཅིག་བྱེད་མ་ཐུབ་ཡོད་མ་ད་གང་ལྟར་ད་ཐེངས་མ་གཉིས་པ་གསུམ་པ་ཡང་འགོ་ནས་ཁོང་ཚོ་ཐུག་གི་སྐད་ཆ་བཤད་ད་དེ་ཐུག་གི་སོང་ན་ལ་100%་ཐག་གཅོད་བྱེད་ཐུབ་ས་རེད་ལབ། དཔེར་ན་འདི་གི་ཐུག་ས་ད་ལྟ་བས་དེ་ཁ་ཆེ་རྒྱལ་ཁབ་དུ་བའི་ཙམ་མ་ཡིན་པ་ཨ་ནི། སྟབས་ཡག་པོ་བྱུང་ཡོད་ན་གཅིག་ཡུཀ་རེན་རྒྱལ་ས་ཀིབ་ཡང་མིན་ན་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་གཅིག་བྱས་ན་ཐུག་གི་ཡོང་ས་རེད་ལབ་འདི་འདྲའི་ཁོ་ཚོ་སྐད་ཆ་དེ་བཤད་འདུག་ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེའི་སྐབས་སུ་བས་དེ་ད་ཡུཀ་རེན་དང་ར་ཤི་ཡ་དང་ཨ་ནི་ག་རེ་ཟེར་དེ་ཨ་རིའི་སྐུ་ཚབ་ཙམ་མ་ཡིན་པ་དེའི་སྐབས་སུ་ཕྱོགས་གསུམ་གྱི་སྲིད་འཛིན་ཡང་ཐུག་གི་དེ་འདྲ་གི་ད་རེ་བ་འདུག་ལབ། ད་དེའི་དོ་དོ་བཤད་ན། སྲིད་འཛིན་ཁྲོམ་དང་པུ་ཏིན་ད་ཐུག་ཚར་ནི་སྲིད་འཛིན་ཁྲོམ་དང་ཛེ་ལན་སི་ཀི་ད་ཐུག་ཡ་ཐུག་དེ་ཡིན་ན་ཡང་ད་པུ་ཏིན་དང་ཛེ་ལན་སི་ཀི་ད་ལྟ་བར་རྒྱུན་ནས་ཐུག་ཐུབ་ཡ་མ་རེད་བ། ད་ཇི་ལྟར་ཛེ་ལན་སི་ཀི་ངོས་ནས་ད་པུ་ཏིན་ཐུག་ཡ་སྐད་ཆ་ཞེ་པོ་བཤད་ཀྱི་ཡོད་རེད་བ། ད་ཡིན་ན་གང་ལྟར་པུ་ཏིན་གང་ལྟར་ངོས་ལེན་དང་ཁས་ལེན་མེད་དོན་ད་ལྟ་བར་དུ་ཐུག་ཐུབ་ཡ་མ་རེད་བ། དེ་འདྲ་སོང་ཙང་ད་ད་ལན་ད་ལྟ་འབྲེལ་གཏུག་བྱེད་སྟངས་སུ་ལྟ་བ་ན་གཅིག་བྱས་ན། ད་འབྲེལ་གཏུག་ཐེངས་མ་གཉིས་པ་གསུམ་པ་དེ་ཡོང་སྐབས་སུ་ཨ་ནི་ཛེ་ལན་སི་ཀི་དང་པུ་ཏིན་ཐུག་པའི་རེ་བ་ཡོད་པའི་དེ་འདྲ་ཡང་ཕེ་གནས་ཚུལ་དེ་ར་འཐེན་གྱི་འདུག་ད་ཡིན་ན་དེ་འདྲ་ཅིག་ཁ་ལོ་ད་ཅིག་གནས་ཚུལ་འཐེན་པ་ནང་ད་ཁོ་གཉིས་ཅིག་ཐུག་ཐུབ་ཀྱི་མ་འདུག་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཅིག་ད་དེ་ཡང་ཅིག་ད་ཁ་སང་འབྲེལ་གཏུག་བྱས་འགོ་བཙུགས་སྐབས་སུ་ཨ་ནི་ར་ཤི་ཡས་ང་ཚོ་ཡུཀ་རེན་གཏོར་སྐྱོན་དེ་བཏང་བཏང་ལྟ་ཡི་སྐབས་སུ་ད་དཀའ་ངལ་ཟེར་དེ་བ་མི་རྣམ་འགྱུར་བསྟན་གྱི་འདུག་འོ་དེ་འདྲ་སོང་ཙང་ད་ཁོ་ཁ་ཟེར་དེ། ཁ་ལོར་ད་དེ། ཅིག་འབྲེལ་གཏུག་བྱེད་སྐབས་སུ་ཕྱོགས་གཉིས་ཀྱི་རྣམ་འགྱུར་ཡག་པོ་བསྟན་སོ་ར་རེད། ཨ་ནི་ཅིག་གང་ལྟར་ཅིག་འབྲས་བུ་སོ་དེ་དེ་འདྲས་ཅིག་རྣམ་པ་ཡོད་ད་ག་དུས་ནས་ཡོང་བསྡད་ཀྱི་འདུག་ཡིན་ན་ད་ངས་འདི་ཚོ་ལ་དིང་མ་དེ་ལ་ཕ་ཡུལ་སྐབས་སུ་གལ་ཆེ་ཐུབ་མི་འདུག་དེར་སོང་ཙང་ད་ག་ད་ལས་འབྲེལ་གཏུག་དེ་ཏིག་ཡག་པོ་སོ་འགྲོ་ཡོད་བ་ཡིན་ན་ཡང་ད་དེ་གི་ལམ་སང་གང་ལ་སེལ་ཐུབ་པའི་ཏིག་ཁག་པོ་འདྲ་བོ་ཅིག་རེད་སེམས་འདུག་འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེང་འདི་ལ་ང་ག་ཟེར་དེ་བརྙན་ཐུང་དུ་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་ཁོ་ལ་ད་ཅིག་རེ་བ་ཅིག་ག་རེ་ཞུ་ན་ད་འདི་ག་ཟེར་དེ་ད་ངའི་བརྙན་ཐུང་ཚོ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ནི་དེ་ཙམ་མ་ཡིན་པ་དེ་འདྲ་ག་ཟེར་དེ་དགའ་རྟགས་དང་མཆན་དུ་ཅིག་ཁྲིད་ཐུབ་ན་ཨ་ནི་ང་ལ་ཕན་ཅིག་ཐོགས་ཡོད་ཐར་སོང་ཙང་ཨ་ནི་ཚང་མ་དེ་འགྲོ་བྱེད་ཐུབ་པའི་དེ་ནི་ངའི་རེ་བ་ཅིག་ཞུ་ཡིན།